ཨོ་ཀེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཀེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. མ་གཅིག་གོ་ན་གཅིག་འདུག་གི་ཅི་སུ། ཨོ་ཀེ། ད་དེ་སའིཌ་ལ་བ་ཅིག་གི་བི་welcome back to my channel ལེ་ད། ཨོ་ཀེ། ད་ང་དེ་རིང་ངའི་བི་ཌིའོ་འདི་ག་རེ་ལབ་ན་ཁྱོད་རང་ཚོ་ལ་ང་བི་ཌིའོ་ཅིག་ཤེར་བྱེད་སྙིང་བྲོ་སོང་ར། བི་ཌིའོ་འདི་ང་ཤེར་བྱེད་སྙིང་བྲོ་སོང་། དང་པོ་སེ་ལབ། ཚར་སོང་། ཨོ་ཀེ། ཚར་ཤི། དང་པོ་ཁོ་ལ་སྐད་ཆ་རྫོགས་ཡ་མི་འདུག་ཨོ་ཀེ། ད་ངས་ཁྱེད་རང་ཚོ་ལ་ང་བི་ཌིའོ་ཅིག་ཤེར་བྱེད་སྙིང་བྲོ་སོང་ར། འོ་བི་ཌིའོ་འདི་ག་རེ་ལབ་ན་ཁ་སང་ཁ་ཉིན་ང་རྨོ་མོ་རྩ་ལ་འགྲོ་ཡིན། རྨོ་མོ་བཀྲ་ཤིས། རྨོ་མོ་བཀྲ་ཤིས་རྩ་ལ་འགྲོ་ཡིན་ར། ཨ་ནི་དུ་དུ་ཏག་ཏག་རྨོ་མོ་བཀྲ་ཤིས་ཡིན་སྐད་ཆ་བཤད་བྱེད་དུས་ག་ལ་ཨ་ནི་རྨོ་མོ་གི་སྒྲུང་ཚེ་འོ་མ་ཅིག་སྒྲུང་དཔེ། ཚེ་འོ་མ་ཅིག་སྒྲུང་དཔེ་ཡག་པོ་དེ་འདྲ་བཤད་འདུག་ར། དཔེ་སྙན་པོ་དེ་འདྲ། འོ་དེ་ང་ཁྱེད་རང་ཚོ་ལ་ངེད་ཀྱི་བི་ཌིའོ་ཐུང་ཐུང་ཅིག་བྱས་ཡོད། འོ་དེ་ང་ཁྱེད་རང་ཚོ་ལ་ཤེར་བྱེད་ཡིན་ར། ང་རང་སྒྲུང་ཉན་དགོས་བྱོས་ར། ཨ་ནི་འོ་དེ་རྨོ་མོ་བཀྲ་ཤིས་ཀྱིས་བཤད་དགོས་བྱོས་ར། སྒྲུང་ཅིག་འོ་དེ་ང་ཁྱེད་རང་ཚོ་ལ་ཤེར་བྱེད་སྙིང་བྲོ་སོང་ར། ག་ལབ་ན་ད་ངེད་ཀྱིས་ཤེར་བྱེད་རྒྱུའི་རྒྱུ་མཚན་དེ་ག་ལབ་ན་ད་ང་ཚོ་ལོ་ཆེ་ཡ་བྱོས་ར། ལོ་ཆེ་ཡ་དུས་ཚོད་ད་ག་ལེ་ག་ལེ་ད་ག་ལབ་ད། ད་ལོ་འགྲོ་རུ་འོ་ར། འོ་བཞིན་ད་ངས་ཁོ་རང་ཚོ་གི་སྒྲུང་བཤད་རྒྱུ་དེ་དེ་ངེད་ཀྱི་ཡུ་ཊུབ་ནང་ལ་ཕར་བླུགས་བཞག་པ་ཡིན་ན་ནི་ཁོ་རང་ཚོ་སྒྲུང་དེ་ཚོ་བསྡད་ཀྱི་རེད་བ། ད་ང་ཚོ་ལོ་ཆུང་བ་དང་ད་ང་ཚོ་ལས་ཆུང་བ་དེ་ལས་ཡ་ཡོད་རེད། ད་འོ་དེ་ཚོ་གི་ཅིག་རྗེས་ལ་ཡིན་ན་ངའི་ཡུ་ཊུབ་ནང་ལྟ་བ་ཡིན་ན་ཁོ་རང་ཚོ་ལ་བི་ཉན་གི་ད་ཐོབ་ཐང་དེ་རག་གི་རེད་བ། འོ་བཞིན་ངེད་ཀྱི་དེ་བི་ཌིའོ་དེ་བཟོས་ཡ་ཡིན་ར། ཨ་ནི་བི་ཌིའོ་དེ་ད་རྡོག་རྡོག་དེ་ག་འདྲ་འདྲ་བོ་ཞིག་རེད་ལབ་ན་ཚེ་སྔོན་མ་བོད་ནས་ཚུར་བྲོས་ལོག་རྒྱུ་བྱས་ཨ་ནི་ག་ཚད་མྱངས་ཡོད་མེད། ག་ཚད་མྱངས་ཡོད་མེད་ཨ་ནི་ག་རེ་ག་རེ་བྱས་ཡོད་མེད་འོ་དེ་ཚོ་སྒྲུང་འདི་རེད། ཡ་ཡ་ཚོ་ཁྱེད་རང་ཚོ་ཚང་མ་ལ་ནི་བི་ཌིའོ་འདི་ཨ་ནི་སྒྲུང་འདི་ཨ་ནི་ཁྱེད་རང་ཚོ་ཐུགས་མོས་ཆེན་པོ་བྱུང་གི་ཡོད་རེ་བ་ཡོད། ཨ་ནི་ཁོ་རང་གཅིག་ལ་ཟེར། ཕལ་ཆེར་འགྲོ་ཤི་ད། འོ་ཡ་ཨ་ནི་ཚང་མ་ལོ་བི་ཌིའོ་ཀོན་ཊི་ནིའུ་བྱེད་ཡིན་ཚང་མ་ལོ། བཀྲ་ཤིས་བདེ་ལེགས་རྨོ་མོ་བཀྲ་ཤིས། ཚེ་རིང་ཁ་ཁ། ཨོ་ཡེ། བདེ་བོ་ར། བདེ་བོ་རེད། ཨ་ཅིག་ལ་ད། ད་གང་ལབ་དགོས། ཨ་མ་གི་ཨ་མ་གི་འདི་ར་ད། མ་ཡི་རུ་པ་སྟག་རྩེ། ཕ་ཡི་རུ་པ་ག་ས། སྟག་རྩེ། སྟག་རྩེ། སྟག་རྩེ་དེ་རིང་ངོ་ཤེས་པ་ཡིན་ན་ནི་འདི་ན་ཀོ་མེན་ཊི་སེག་ཤན་ལ་བྲིས་རོགས་གྱིས། མ་ཡི་གི་ཕ་ཞོ་དེ་རུ་པ་ཁྱུང་པོ། ཧ་གོ་ཨེ། ཁྱེད་རང་ཚོ་རྨོ་མོ་བཀྲ་ཤིས་ཀྱི་གདོང་པ་ཞིག་འདུག་འོ་དེ་ད་ཡོ་ངའི་ཨ་མ་ཡི་གདོང་པ་དེ་འདྲ་བོ་དཔེ་རེད། ཁྱེད་རང་ཚོ་ནོ་ཊིས་ཡག་པོ་བྱེད་རོགས་གྱིས། ཨོ་ཡ་ཨེ་རེད། ད་ང་དེ་རྨོ་མོ་བཀྲ་ཤིས་ནང་སླེབས་བསྡད་ཡོད། ཨ་ནི་ཨ་ཅག་ཚེ་དཔལ་སྒྲོན། བཀྲ་ཤིས་བདེ་ལེགས། ཁ་སང་ནིའུ་ཡོག་ནས་ཚུར་སླེབས་ཚར་ཟེར་རེད་རོ། དེ་རྨོ་མོ་བཀྲ་ཤིས་ཐུག་ག་སླེབས་ཤག་རོ། ཨ་མ་རོ། ཨ་མ་ལོ། རྨོ་མོ་བཀྲ་ཤིས། ཨ་ནི་རྨོ་མོ་བཀྲ་དེ། རྨོ་མོ་བཀྲ་ཤིས་རྨོ་མོ་བཀྲ་ཤིས་ངའི་ཨ་མ་ག་ཅི་ཨ་སུ་རེད། ཨ་སུ་ག་རེད། ཨ་ནི། རྨོ་མོ། རྨོ་མོ་ལ། ཨོ་རེད། ཨོ་རེད། ཁྱོད་ཨ་མ་ཨ་སུ་རེད། ངའི་ཨ་མ་ཨ་ཅག་ཨ་སུ་རོ་ཡ། ཨོ་རེད། ངའི་ཨ་མ་ཨ་སུ་མ་རེད་ད། ཨ་ནི། ཁྱོད་ཨ་མ་ཁྱོད་ཀྱི་རྨོ་མོ་ཨ་མ་གི་ཨ་མ་ཆོ་རེད་བ། དེ་ང་ཨ་སུ་འགྲོ་རེད། སྤུན་ཀྱག་རེད་བ། ཨ་མ་གི་ད་ང་ཨ་སུ་འགྲོ་རེད། འོ་དེ་ལ་འོ་རེད་མོ་ཁོ་འོ་དེ་ལ་འོ། ང་མི་དེ་ར་ལ་སོ། མ་ཟེར་བ། ཁོ་ངའི་ཨ་མ་གི་ཨ་སུ་རེད་ཟེར་མ་ཟེར་ངའི་ཨ་མ་གི་ཨ་སུ་རེད་ལབ་ཡིན་པས། ཨོ་དེ་རེད། དེ་རེད། འོ་དེ་ག་ར་ད་ལེ། ངའི་ཨ་མ་གི་ཨ་སུ་རེད་ལེ་ཨ་ནི་ངེད་ཀྱི་རྨོ་མོ་བཀྲ་ཤིས། རྨོ་མོ་རེད། རྨོ་མོ་ར། ཨ་ནི་ཁྱེད་རང་ཚོ་དེ་ཚང་མ་ལོ། འདི་ཅི་བྱེད་ད། ཡག་པོ་འདུག་ཡག་པོ་འདུག་རེད། རྗེས་རྗེས་ལ་བ་གྲུབ་པ་སྐྱབས་ལ་མ་རེད། ཚེ་རིང་སྐྱབས་ཀོ་ཅོ། ཨོ་དེ། ཨོ་ཁེ། ཕ་རུ་ཁྱུང་མ་ཡི་གི་ཕ་ཡི་རུ་པ་དེ་ཁྱུང་པོ་རེད། མ་ཁོ་རང་རུ་པ་ཕ་ཡི་རུ་པ་དེ་གི་ག་ས་མ་རེད། སྟག་རྩེ་རེད། མ་ཡི་རུ་པ་དེ་ཁྱུང་པོ་རེད། ཨ་མ་དེ་གི་ཕ་དང་མ་འོ་རེད་བ། དེ་ང་རང་གི་ཨ་ཕ་དེ་རུ་པ་དེ་ག་ས་རེད། ཨ་མ་དེ་ག་སྟག་རྩེ་རེད། ཨོ་ཁེ། ད་དེ་དེ་དཔེ་ཨིན་ཊེ་རེ་སི་ཊིང་དེ་རེད་ཨ། དེ་རེད་ད། ཕ་རྒྱུད་མ་རྒྱུད་ཤོད་ཡས་མེད་ན་མྱང་གི་རེད་ད། རེད་རེད་རེད། ཨ་ནི། ཡ་ཉི་མ་ག་ཚོད་བསྡད། ད་ཟླ་བ་བཞི་བསྡད་ད། ཟླ་བ་བཞི་བསྡད་རེད་ཨ། ཡུ་ད་བསྡད་ཨ་མ་གཅིག་པ་གཅིག་རྐྱང་རེད་ཞུ་ད་བསྡད། ཚེ་རིང་འགྲོ་ཤོག་བཀྲ་ཤིས་འགྲོ་དོན་འགྲུབ་འགྲོ་ཤོག་གཅིག་པ་གཅིག་རྐྱང་རེད། ཨ་མ་ཌན་སི་ཐུབ་པ་ཐུབ་བྱེད། ཡ་ཡ། དེ་རྗེས་ལ་ངེད་ཀྱི་སྟོན་གྱི་སྟོན་གྱི་ཆུ་གོ། ཚེ་རིང་ང་ཡིན་ད། བའི་བའི་ལ་ད། བའི་བའི་ཚེ་རིང་ལོ་བརྒྱ། མོ་མོ་དེ་དུས་ཧའི་ལ་ད། ཧའི་ཚེ་རིང་ཡ། མོ་མོ་དེ་དུས་ལ་ན་ མོ་དེ་དུས་གར་འདུག་ མ་མཐོང་གི་ར་མོ་འདི་རུ་ལྟ་གི་ར་མ། ལྟ་གི་རེད་ཟེར་ལ། མོ་དེ་འགྲོ་ཚེ་རིང་བཀྲ་ཤིས་བདེ་ལེགས། ཁྱེད་ཚོ་མ་བུ་པུ་ར་ཚེ་རིང་། ངའི་ཤ་ཁྲག་གཅིག་པ་དེ་ཚོ་པུ་ར་ཚེ་རིང་། གཞན་པ། ཨོ་དེ་བས་ད་འཛམ་བུ་གླིང་མདུན་ནས་དར་དཀོན་མཆོག་གསུམ་པོ་སྐྱོབ། ཨོ་དེ་རེད་ད། ཡ་ཡ་བཱའི་བཱའི། བཀྲ་ཤིས་བདེ་ལེགས། Bye bye, take care. ཨ་མ་ཉི་མ་ད་ཅིག་གླུ་འཆི་མེད་བརྒྱ་རྩ་ཡོད་རེད་བ། མུ་སི་ཐང་ད་དེང་སང་མུ་སི་ཐང་ལབ་འདུག་བ། འོ་འདི་ས་ཆ་དེ་བ་སླེབས་དུས་ཙམ་པ་ད་པཱ་ལགས་ཨ་མ་ལགས་ཁྱེད་རང་གཉིས་ཀྱིས་ད་ཨ་ནི་ད་ག་ལབ་དགོས་རེད། ཆུ་བཞི་སྒང་དྲུག་ནང་ལ་པཱ་ལགས་ད་ལས་བྱེད་བྱས་ལས་ཀ་འགྲོ་བྱེད་དེ་ག་ལ་ག་འདྲས་བྱས་ནས་དཀའ་ལས་རྒྱག་ཡ་མེད་དེ་ཚོའི་ལོ་རྒྱུས་ཅིག་མ་ད་མི་མང་ལ་མ་ཤེར་བྱེད་ཐུབ་ན། དེ་བླ་མ་ནི་ཆུ་བཞི་སྒང་དྲུག་ནང་ལ་བླ་མ་ཡོད་མེད་ང་ཆུ་བཞི་སྒང་དྲུག་ནང་ཡོད་མ་རེད་ད་ངས། པཱ་ལགས་ཡོད་ར། དེ་འདྲའི་ངོ་ཚ་མཉམ་ལ་བྱུང་ནས་ད་ཆུ་བཞི་སྒང་དྲུག་ནང་ལ་འོ་དེ་དུས་ནས་གླུ་འཆི་མེད་བརྒྱ་རྩ་དང་རྨོ་ཐང་དང་ཁྲི་སྒར་དེ་ཚོ་བླ་མ་ལ་སྦྱིན་བདག་སྤེལ་བ་རེད། མཆོད་ཡོན་སྦྱིན་བདག་ཨོ་མཆོད་ཡོན་སྦྱིན་བདག་ད་དེ་འདྲའི་སྦྱིན་བདག་འགྲོ་དེ་གི་དེ་ཁ་ཡིག་གི་ད་ནི་བས་ལ་བོད་པ་ང་རང་ངོ་ད་ཕ་མ་གྲོངས་སོང་སོང་དང་དེ་འདྲ་ཕྲུ་གུ་མང་པོ་ནི་བས་ལ་འུ་རེ་ལབ་འདུག་ག་ཨ་ནི་བླ་མའི་སྲས་པ་ནང་གོ་ལ་ཨ་ཙི་དེ་འདྲ་བོད་མི་ཕྲུ་གུ་ན་ང་ལ་ཆུ་བཞི་སྒང་དྲུག་ཕོགས་ཤིག་གནང་ངོ་རེད། དེའི་བརྒྱུད་ནས་བྱས་ནས་དེ་ཕྲུ་གུ་དེ་ཚོ་ངའི་རྩ་ལ་ཁྲིད་སོང་ན་ག་འདྲ་ཡག་པོ་ཞིག་རེད་ང་བསམ་ནས་ཨ་ནི་བླ་མ་གླུ་རྨོ་ཐང་ལ་འགྲོ་དེ་བ་ལ་འགྲོ་རེ་སྐོར་བྱས་ནས་ནི་ཕྲུ་གུ་རེ་རེ་ག་རེ་འདུག་བལྟས་དེ་ཡང་དེ་ནས་ཕྲུ་གུ་གཅིག་ཐོབ་ན་དེ་སྐོར་ཁྲིད། ཨ་ནི་གླུ་འཆི་མེད་བརྒྱ་རྩ་ལ་འགྲོ་ཕྲུ་གུ་རེ་རེ་གཉིས་རེ་ཁྲིད་བྱས་ནས་དེ་ནས་ཕྲུ་གུ་ལྔ་དྲུག་བྱུང་རེད། ད་པཱ་ལགས་ལ་དེ་ཕྱི་ནང་ནས་འདི་ད་ཆུ་བཞི་སྒང་དྲུག་གི་ཕོགས་རག་ཡ་འབྱོར་བ། རྒྱུ་མཚན་ག་རེ་ལ་བརྟེན་ནས་རག་གོ། བླ་མ་ཆུ་བཞི་སྒང་དྲུག་ནང་ལ་དེ་དུས་ད་བླ་མ་འདི་འདྲ་ཆུ་བཞི་སྒང་དྲུག་གི་དམག་མི་ལྟོ་ལས་ལ་བོད་ཀྱི་ས་དེ་ཤོད་ཡས་ཡོད་མ་རེད། རྒྱ་མི་ག་ནས་སླེབས་འོང་ས་མཚམས་ག་ནས་ཡིན་མེད་དེ་འདི་འདྲ་རྒྱ་གར་ཁྲིད་ནས་འགྲོ་དགོས་རེད། ང་ཚོ་མི་གསུམ་ཁོ་ཚོ་གསུམ་མོ་རེད། གཅིག་ཉག་རོང་རེད། བླ་མ་འབར་མ་ཟེར་མཁན་བླ་མ་གཅིག་ཡོད་རེད། ཉག་རོང་བླ་མ་འབར་མ་ཟེར་མཁན་གཅིག་ཡོད་རེད། གཅིག་དེ་ནི་ཁྱུང་པོ་དགེ་སློང་ཟེར་མཁན་གཅིག་ཡོད་རེད། དེ་བླ་མ་ཁོ་ཚོ་གསུམ་པོ་རེད། དེ་ནི་ཆུ་བཞི་སྒང་དྲུག་དམག་མི་ལྟོ་ལས་ལྟོ་གི་ས་དེ་ལ་རྒྱ་མི་ཡིན་ན་ཡོང་ན་ཡི་འདྲ་ཡོད་རེད། འདི་ནས་ཡོང་ན་ཟེར་ནས་རེ་སྐོར་བྱས་ནས་འགྲོ་མཁན་དེ་འདྲ་རེད། དེ་ནི་ཆུ་བཞི་སྒང་དྲུག་ཕོགས་དེ་འདྲ་གཅིག་བསྡད་དགོས། དེ་ནི་གཅིག་ད་ཆུ་བཞི་སྒང་དྲུག་ལྟོ་ལས་ཀྱི་བསང་དང་གསོལ་ཁ་གདོང་ཡས་དང་བླ་མ་ལ་དཔེ་དེ་ཞིག་དེ་ལ་ཞུ་དགོས་རེད། དེ་དེ་ད་དེ་ནི་དེ་འདྲའི་ནང་དེ་ཡག་རེད། དེ་ང་མཉམ་ཁ་ཐུག་ཟེར་བ་དེ་ནི་དེ་ཞུ་དགོས་ལ་ད་ང་ཚོ་དེ་གི་ཅིག་གཞིས་ཆགས་འདྲ་བོ་སྐོར་སྐོར་ལྟོ་པ་ལྔ་དྲུག་བཞི་དེ་རེད་མེད་གི་འདྲ་བོ་རེད། ད་དེ་གི་དེ་བླ་མ་དེ་ཕྲུ་གུ་དེ་ཚོ་ཁྲིད་འོང་རེད། བླ་མ་ངེད་རང་གཉིས་ཕོགས་འདྲ་བོ་ཟ་ཡས་འཐུང་ཡས་སྤྲད་དེ་ཡག་ཏུ་ཁ་བ་ལ། སྦ་བ་ཡི་ཡེ་སི་ཆུ་བཞི་སྒང་དྲུག་སྤོ་བོ་ཀུ་རེ་ད། དེ་གི་ཧ་གོ་ནས་ཨ་སི། ཨ་ཅོ་བླ་མའི་གི་དེ་འདྲའི་གི་ཕྲུ་གུ་དེ་འདྲའི་བོད་གི་ཕྲུ་གུ་ལ་ཤ་ཞེན་བྱས་ནས་དེ་འདྲ་ཁྲིད་འོང་ན། ད་ཆུ་བཞི་སྒང་དྲུག་སློབ་གྲྭ་བཙུགས་ཁོང་འདུག་ཟེར་དུས་དེ་ནས། ཁམས་རིགས་ཞུགས་འཛུམ་12་དམག་མི་པུ་ར་གི་ཧར་ཚུར་གྲམ་ནས་བོད་པ་ག་རུ་ནས་དེ་ཕྲུ་གུ་སློབ་གྲྭ་དེ་ཆུ་བཞི་སྒང་དྲུག་ཕོགས་སྤྲད་དགོས། ཕྲུ་གུ་གོ་ལག་སྤྲད་དགོས་དེ་གི་ལབ་དེ། ཨ་ནི་བོད་པ་མང་པོ་གི་ཕྲུ་གུ་པུ་ར་དུར་བཀྱག་འོང་རེད་སློབ་གྲྭ། སློབ་གྲྭ་བཙུགས་རེད། སློབ་གྲྭ་བཙུགས་དུས་སློབ་གྲྭ་དགེ་རྒན་མིང་ལ་དེ་ཟེར་རེད། ཁོ་ལྷ་ས་རེད། ཁེ་ཟེར་ཁོ་ཟེར་རེད། ཁ་ཟེར་དྲུང་ཡིག་ཚེ་རིང་ཟེར་རེད། མ་ཅན་ཁོ་ལ་ག་བ་རེད། པེ་ཅན་ཟེར་རེད། ད་ང་མ་མ་རེད། ད་དེ་གི་ཅི་སློབ་གྲྭ་བཙུགས་ད་དེ་རེད་ཅི་དེ་ལོ་ཚ་རོགས་ཟེར་དུར་དེ་རེད། ཚ་རོགས་ལ་དེ་ཡག་ཏུ་ག་བ་ལ་དེ་ཕྲུ་གུ་དཔེ་མང་པོ་རེད་ནི། མ་མ་གཅིག་ལག་རྩ་ཡི་མི་ལེ་དེ་ཡང་སྟོད་པ་དེ་ནས་རེད་ཁ་ཟེར། ད་དང་པོ་ཉིད་ལ་ཐོག་མ་ཐོག་མ་ལ་སྤུ་གུ་ག་ཚོད་ཡོད། ང་ཚོ་ཁྲིད་འོང་ཡིན་ལ། དེ་ག་དང་པོ་ཕྲུ་གུ་པཱ་ལགས་ཀྱིས་ཁྲིད་ཡིན་བུ་ཁྲིད་འོང་ཡིན་ཆེ་གཡོག་མིང་ལ་དེ་ཟེར་རེད། བསམ་མེད་ཟེར། སྤུ་གུ་གྲངས་ཀ་ག་ཚོད་ཡོད། སྤུ་གུ་གྲངས་ཀ་ལྟོས་ད་གྲངས་ཀ་སྐྱོ་བ་བསམ་མེད་རེད། ད་ནི་ཁ་ཟེར། ད་ནི་ཁ་ཟེར། ཆོས་སྒྲོན། ཚང་དཔལ་འབྱོར། ཆོས་སྒྲོན་འབྲུག་སྐྱིད་བུ་མོ་གཉིས་རེད། བུ་གཅིག་ད་ནི་བསམ་མེད་རེད། གཅིག་ད་ནི་ཚང་དཔལ་འབྱོར་ཟེར་དེ་རེད། དེ་ནི་བུ་གཅིག་མིང་བསྟན་པ་ཟེར་རེད། ནང་ཆེན་ཡིན་ཟེར་བསྟན་པ་ཟེར་མཁན་གཅིག་ཡོད་རེད། བུ་གྲྭ་པ་ཟེར་མཁན་གཅིག་ཡོད་རེད། བུ་གསུམ་བུ་མོ་གཉིས། ལས་ཐོག་མ་སྤུ་གུ་ལྔ། སྤུ་གུ་ལྔ་ཡོད་རེད། ད་དེ་དེར་བྱས་ཏེ་དེ་ཆུ་བཞི་སྒང་དྲུག་སློབ་གྲྭ་བཙུགས་དཔེ་སློབ་གྲྭ་མང་པོ་ཕྲུ་གུ་300་ཁ་དག་སོ་རེད། དཔེ་རེད་བ། ད་དེ་ནི་མར་གཅིག་སླེབས་འོང་དུས་སྐབས་ལ། ཁོང་ཚོ་ཚང་མ་ད་དེ་ནས་གློ་མི་ཚང་དང་མུ་སྟང་གི་ཁོང་ཚོ་གི་མི་མང་ཚོ་དཀྱིལ་ལ་ནང་མི་མི་ཚང་ཚོ་བར་ལ་ལྷག་བསྡད་ཡོད་རེད་པས། དེ་ཕྲུ་གུ་ལྟོས་ལས་མར་ད། ཨ་ལས། ག་བ་ལགས་ད་ནི་ངེད་ཚོ་ངའི་ཉོས་ཙ་ཕྲུ་གུ་ལྔ་པོ་དེ་ད་དེ་བ་ལ་སེང་གློ་བི་སེང་དེ་ཡོད་ས་ལྷག་ཏོ་ཟེར་བ། དེ་ངས་ཉོས་ཙ་ཉན་ནི་བྱས་ནི་ཆུ་ད་ཁོང་ཚོ་ཨ་འདྲ་ག་འདྲ་བྱས་ནས་ལྷག་རེད། ཕ་མ་དང་ད་ཕྲུ་གུ་ཁོ་རང་རྐྱང་ལ་སྐད་ཆ། ཕྲུ་གུ་ཁོ་རང་རྐྱང་ལ་དྲིས་དུས་འབྲུག་སྐྱིད་ཁོ་ཚོའི་ཕ་མ་ཁོ་ནི། ལམ་ཁ་ནས་ཨ་མ་དེ་ནི་ས་ལམ་ཁ་ནས་ཤི་སོང་ཟེར། གློ་ནི་མ་འོང་དུས་ནི། ཨ་ཕ་དེ་ནི། ཨོ། ཨ་ཕ་དེ་ནི་ག་ལ་འགྲོ་དང་ག་ལ་མ་བརླག་སོང་ཟེར། འབྲུག་སྐྱིད་ཁོ་རང་གཉིས་ཟེར་ད་འབྲུག་སྐྱིད་ཆོས་སྒྲོན་ཉོ། ཁོ་རང་གཉིས་ཀ་བོང་ཕ་གཅིག་མ་གཅིག་རེད། བུ་བསྟན་པ་ཟེར་དེ་ལ་ཕ་མ་ཤོ་ཡོད་གོ་ར་མི་འདུག་ཆུང་ཆུང་ཡིན་གྱི་ར་ནི། དེ་གྲྭ་པ་གྲྭ་པ་ཟེར་དེ་ནི། ཁ་ཤས་ཨ་མ་ཁོ་ཨ་ནེ་ཡིན། ཨ་མ་དེ་གོ་བ་གཅིག་ལ་ཨ་ནེ་རེད། དེ་ནི་ང་ནུ་རུ་ནི་རེ་ལྷག་སོང་ཟེར་འདུག་ འོ་དེ་འདྲ་དང་པོ་འོ་དེ་འདྲ་ཕྲུ་གུ་300་ཡོད་རེད། མ་རེད། 300་མ་རེད་ད། ཕྲུ་གུ་གསུམ་བཞི་དེ། ང་ཚོ་ཕྲུ་གུ་ལྔ་དེ་རེད་ད། ང་ཚོ་རྩ་ལ་ཕྲུ་གུ་ལྔ་དེ། དེ་ཕྲུ་གུ་ལྔ་དེ་བླ་མ་ངའི་རྩ་འོ་དུས་དེ་ནི་ཆུ་སྒང་དྲུག་གི་བླ་མ་ལ་ཨ་ཙི་ཨ་ཙི་བླ་མ་ཡི་རེ་བོད་ཀྱི་ཕྲུ་གུ་ཡི་རེ་བདག་པོ་རྒྱབ་ཟེར་ནས། དེ་ནི་བོད་པ་པུ་ར་ཕྲུ་གུ་ད་ནི་སློབ་གྲྭ་བཙུགས་ཟེར་ཕོག་ཆུ་སྒང་དྲུག་ཁས་ལེན་བྱས་ནས་འགྲིག་ཡིན་ཟེར་ནས་དེ་སློབ་གྲྭ་བཙུགས་རེད་ད། དེ་ནི་ཕྲུ་གུ་གཅིག་སླེབས་དུས་ཕྲུ་གུ་300་ཁ་དར་རེད་ད། ཡག་པོ་བྱུང་རེད། སློབ་གྲྭ་བཙུགས་དགོས་རྒྱུ་མཚན་དེ་ནི་འགོ་ཚུགས། ཨོ་རྒྱུ་མཚན་དེ་ནི་བྱུང་རེད། དེ་ནི་སློབ་གྲྭ་ཕྲུ་གུ་300་ཁ་དར་ནས་འབའ་བ་ཡི་ཡི་གི་ལོ་གཅིག་ལ་ད་ཕྲུ་གུ་པུ་ར་རྒྱལ་བ་རིན་པོ་ཆེ་སྐུ་མདུན་རྡ་རམ་ས་ལ་ཕུལ་འགྲོ་ཡི་ཡིན། ཁྱོད་ཚོ་མི་གསུམ་དེ་རྒྱུགས་ཟེར། ང་རྒྱུགས་ཟེར་མི་འདུག་ད། ང་རང་སྤུ་རྒྱག་ཐུག་ཡོད། ང་འགྲོ་གི་ཡིན་ཞེས་མ་འདུག་རེད། དེ་ཁོ་ཚོ་ང་ཚོ་མི་བཞི་བཏང་རེད། མི་བཞི་སུ་བཏང་རེད་ཟེར་ན། ག་བ་ད་ནི་པེ་ཅན་ཟེར་ཡས་དེ་ཁ་ལག་བཟོ་མཁན་བྱས། གཅིག་ང་མ་མ་བྱས། བླ་མ་འགྲོ་མཁན་དེ་ཕྲུ་གུ་ཤི་ལི་ན་ལི་རེད་ན་ཁོང་ཡིན་གཅིག་མིན་གཅིག་འགྲོ་འོང་ལབ་རེད། དེ་ནས་ད་ནི་དྲུང་ཚེ་རིང་ཟེར་ཡས་དེ་སློབ་གྲྭའི་དགེ་རྒན་རེད། དེ་ང་ཚོ་མི་བཞི་བྱས་རེད། ད་ནི་སྤྲེལ་བ་རྒན་མོ་ཅིག་མོ་རང་བུ་ཁེ་ར་ཅིག་ཡོད་རེད། བུ་མིང་ཆོས་འཕེལ་ཟེར་ཡིན་ཅེ། དེ་བུ་དེ་དུས་སློབ་གྲྭ་བ་དེ་ང་བུ་དེ་སྟེང་འགྲོ་ཡིན། ང་ཁྱོད་ཚོའི་ཁྲིད་འགྲོ་རོགས་ཞིག་སྐུ་མཁྱེན་ཕྱག་འཚལ་ཟེར་རྒན་མོ་མ་དེ་སླེབས་འོང་རེད། དེ་རྒན་མོ་དེ་རྡ་རམ་ས་ལ་གྲོངས་རེད། འོ་དེ་འདྲས་བྱས་ནས་ང་ཚོ་འོང་རེད་ད། དེ་འདྲས་བྱས་ནས་སླེབས་རེད། དེ་ནི་ཆུ་སྒང་དྲུག་དེ་དེ་དེན་བཏང་ངོ་དེན་བཏང་ངོ་དེན་གས་ཁོ་ཅིག་བྱེད་ཡས་མི་འདུག་དེ་ནི་བླ་མ་དང་དྲུང་ཚེ་རིང་། དེན་ཟེར་ན་ད་ཁ་པར་འདྲ་བོ་ཡིན་གྱི་རེད་བ། ཨ་མ་ག་ཨོ་དེན་ཟེར། ཊེ་ལི་གྲམ་ཊེ་ལི་གྲམ། ཨོ་ཡིན་གྱི་རེད། ཤུགས་བླ་མ་དང་དྲུང་ཚེ་རིང་ཉོ་ཆོས་ཐོག་བཅག་ནས་འགྲོ་རེད། ནེ་པ་ལིང་བླ་མ་ས་ཏུ་བ་བ་ཡིན་འདུག་ཅེས་དྲུང་ཚེ་རིང་རྒྱ་ནེ་པ་ལིང་སྐད་ཡིན་ད་རྒྱ་གར་སྐད་དཔེ་མཁས་པོ་ད། རྡ་རམ་ས་ལ་འགྲོ་འདི་གཞི་ནས་ང་ཚོ་ཧ་གོ་ད་ལན་རེད། ང་ཚོ་བེར་བ་ལ་ཟླ་བ་གསུམ་ཚེ་ཐུང་ནང་ལ་བཀག་རེད་ནེ་པ་ལིང་གི། ལྟོ་ཟ་ཡི་ཡོད་ན་ཟ་རེ་མི་འདུག་གཙོ་བོ་དེ་ག་འདྲ་ཕྱིར། ག་འདྲ་དེར་དེ་ནི། ནེ་པ་ལིང་མི་བཏང་རེད་བ། ཁ་རོག་ཁ་ལག་ག་འགྲོ་ཟ། ཁ་ལག་ཅིག་གང་འགྲོ་ཕོག་ལ་བླུ་བ་ཡོད་མ་རེད། ག་རེ་ཟ་ཟ་ག་རེ་འཐུང་འཐུང་རེད་ཇོ་རུ་པོ། དེ་འདྲའི་ཕོགས་ཤིག་སྤྲད་ཀྱི་དེ་ཡོད་དེ། དེ་ཚ་ང་ཚོ་ལ་ཀ་རེ་དེ་འདྲའི་ཁོ་རེ་ཁང་པ་ཡོད་ལ་འགྲོ་ཅིག་འདུག་དེ་ཁ་རེ་ནེ་པ་ལིང་གི་ཅིག་འགྲོ་སྒང་འགྲོ་ཡི་ཟེར། དེ་འདྲ་བྱས་དེ་དེ་རིང་དེ་ལ་ཁོ་རེ་ཇོ་གེ་འདྲ་བོ་དང་དེ་འདྲ་བཀབ་ཤག་དེ་པག་དང་དེ་འདྲ་བཀབ་དེ་རེད། ཟླ་བ་བཞི་ཁོ་རེ་ཚེ་ཐུང་ནང་ཕག་རེད་ད། ཕྲུ་གུ་གཉིས། ཕྲུ་གུ་ག་ཚོད། ཕྲུ་གུ་330་ཡིན་ན་གཅིག་དགོས་རེད། དེའི་ནང་ཕྲུ་གུ་གཉིས་ན་གཅིག་གྲོངས་སོང་ད་དུ་རུ། དེ་པུ་ར་དེ་རེ་ཕྱིན་ཅིག་དེ་ཨ་མ་ཁྱང་ཕྲུ་གུ་ཡོད་མ་ར། དེ་དུས་ཕྲུ་གུ་ཡོད་རེད། ཕྲུ་གུ་གྲོངས་སོང་རེད་ལམ་ཁ་ནས། ཚེ་པ་ཚ་ནས་ཕྲུ་གུ་གྲོངས་སོང་རེད། ཚེ་ཐུང་ན་ང་མགོ་ཨུ་རི་ལས་བུད་སྐྲ་བུད་ནས་ཚེ་པ་ན་ནས། ཨ་ལས་ཕྲུ་གུ་སློབ་ཕྲུག་ཕྲུ་གུ་གཉིས་བྱས་ཨ་མ་ཁྱང་ ཨོ་ང་ཕྲུ་གུ་ཁོག་པ་ནང་སྐྱེས་ཚ་དམར་རྙོག་ཁྱེར་ཡོད། ཨོ་དེ་གི་བྱེད་བྱེད་རེད་ད་གཅིག་མྱང་བ། ཚེ་པའི་ནང་ཨ་མ། ཟླ་བ་བཞི་བ་ལྔ་བ་དྲུག་པ། ཟླ་བ་གསུམ་ཚེ་ཐུང་ནང་གཅིག་ཕག་ཕག་ཕག་ཤི་མྱངས་སོང་། འདིར་ལོ་རེད། གོམ་པ་རྒྱག་འདི་འགྲོ་མ་ར། གོམ་པ་རྒྱག་མ་རེད། བེར་བ་སི་དུར་རང་ལྷག་དེ་རེད། འདི་དེ་རེད། དུར་རང་དེ་མི་བཏང་ཡོད་མ་རེད་བ། ནེ་པ་ལིང་གི། ནེ་པ་ལིང་གི་རྒྱ་གར་ནང་བཏང་གོ། ཨོ་ག་བ་ག་བཏང་མེད་རེད། བཀག་བཞག་གོ་ར། མི་བཏང་རེད། དེ་ནི་བོད་གཞུང་ང་ཚོ་རྒྱལ་བ་རིན་པོ་ཆེ་ཕུལ་ལོ་ཡིན། རྒྱལ་བ་རིན་པོ་ཆེ་ཕུལ་ཟེར་ནས་རྒྱལ་བ་རིན་པོ་ཆེ་ཕུལ་ནས་ཁྱོད་ཚོ་མི་སུ་ཁྲིད་ད་ལས་འགན་སུ་སླེབས་སོང་ད་གར་འདུག་ཟེར་མི་སླེབས་ཡས་མེད་རེད། དེ་དེ་འདྲའི་ལག་དེར་ད་ལག་དེ་ཡག་དེ་ག་ཅིག་དེ་ཅིག་དེ་ཆུའི་ད་རང་གི་སྤོ་བོ་དེ་ཚོ་ག་རེ་ཟེར། ཆུའི་སྒང་དྲུག་སྤོ་བོ་དེ་ཚོ་སྐད་ཆ་དྲིས་ན་ད་ཆུའི་སྒང་དྲུག་དན་བཏང་ངོ་རེད། དན་བཏང་དན་བཏང་ཡས་ཅི་གང་མི་འདུག་ག་ཅིག་མེད་དུས་དེ་ཤུགས་མ་ཤུགས་མ་བླ་མ་དང་དྲུང་ཚེ་རིང་ཉོ་ཆོས་ཐོག་བཞག་ནས་འགྲོ་རེད་ཅིག་རྡ་རམ་ས་ལ་འགྲོ་རོགས། དེ་ནས་རྡ་རམ་ས་ཡི་སྐུ་ངོ་གསུམ་སླེབས་སོང་ཅིག་དེ་ནའུ་ལྡི་ལི་ལ་ང་ཚོ་དུར་ཉི་མ་གཅིག་ནའུ་ལྡི་ལི་ལ་རྐང་གཅིག་དེ་དེ་ནི་ང་ཚོ་གཟུགས་པོ་འཁྲུ་ད་དེ་བས་ཚེ་པ་དེ་ཆུ་ཚ་པོ་འདུག་སྐུ་ངོ་དེ་ཚོ་བྱས་གཟུགས་པོ་འཁྲུ་ཡི་ཙེ་དམར་པོ་བཤད་ཁྱེར་གཟུགས་པོ་འཁྲུ་རོགས་འདྲ་བྱས་གཅིག་བྱས་དེ་ནི་ཨོ་དེ་འདྲ་བྱས་སོང་། ད་སང་ཉིན་ཁོ་ལ་ཊེན་ནང་ད་ལྟོ་ལ་གཅིག་ཚུད་འདུག་ང་ཊེན་ནང་ལྷག་རེ་བྱས་དེ་ག་འོ་དེ་འདྲ་འདྲ་ཅིག་ཅིག་མྱངས། ཊེན་ནང་ག་རེ་ཆུ་འཐུང་ག་འགྲོ་དུས་ལྷག་ང་ཆུ་འཐུང་ག་ཆུ་ནི་འཐུང་ཅིག་ཅིག་ཏུ་ཊེན་ཧར་ཧར་སུ་འགྲོ་ཚར། དེ་དུས་ཨ་མ་ལ་ལོ་ག་ཚོད་ཡིན་པས། དེ་དུས་ད་ལོ་30་ནང་ཡིན་གྱི་རེད། 30་རེད། 30་ནང་ཡིན་གྱི་རེད། དཀའ་ཅི་མེད། ལ། ལོ་ཕྱི་མི་རྒྱ་ཚ་ནི། ལོ་ཕྱི་མི་རྒྱ་ཚ་ག་བ་གང་། ཨ་ལེ་འོ་དེ་ལ་ཡ་ཨ་མ་ཕྲུ་གུ་ད་ ལོ་ཕྱི་མི་རྒྱ་ཚ་ལ་ལོ་20་ནང་རེད། ལོ་21་ཡིན་ན་རྩ་གཉིས་དེ་འདྲ་ཡིན་གྱི་རེད། ང་ས་པོ་ཁ་ར་ནས་བལ་ཡུལ་མཆོད་རྟེན་ཏུག་ཏུག་རྟ་དྲེལ་12་དེ་འདྲ་བཀག་ནས་ངོ་ད་ང་རང་ཁེ་ར་ལ། རྡ་རམ་ས་ལ་སླེབས་ཚར་ར། ཨ་མ་ཁྱེད་རང་ད་ལྟ་པཱ་ལགས་བྱས་ད་ལས་བྱེད་གཞན་པ་ཞིག་ཏོ། སླེབས་ཚར་རྗེས་ལ་ཨ་ནི། 300་དེ་ཚོ་གང་ཚ་ཚུར། ད་རྒྱ་གར་ལ་སླེབས་ཚར་ར། རྒྱ་གར་ལ་འགོ་ལ་ད་སྐྱབས་མགོན་རིན་པོ་ཆེ་མཉམ་དུ་ད་ཅིག་རྗེས་དྲན་ད་མཇལ་ཁ་མར་རག་ཡ་ད་ཚོ་ཡོད་ར། འོ་དེ་ཚོ་སྐོར་ལ་ཤོད་ ད་དེ་འདྲ་ད་སང་ཉིན་གནངས་ཉིན་རྒྱལ་བ་རིན་པོ་ཆེ་ཞལ་མཇལ་གནང་མཁན་རེད་ཟེར། ད་དྲུང་ཡིག་ཚེ་རིང་ད་བླ་མ་ད་ཁོ་ཚོ་ཕྲུ་གུ་སྒྲིག་ཆས་ཉོ་འགྲོ་སོང་ད། ད་སྒྲིག་ཆས་ཅིག་ཉོ་འདུག་སྟོད་ཐུང་དཀར་པོ་བྱས་དོར་མ་སྔོ་པོ་བྱས་ཅིག་སྒྲིག་ཆས་ཀོ་ཉོ་བྱས་ད་དེ་ག་རང་ད་སང་ཉིན་ང་ཚོ་མཇལ་འགྲོ་ཡིན། སྐྱབས་མགོན་རིན་པོ་ཆེ་ལ་ངུ་ཚོ་ལ་གཅིག་ཁོ་ར་མགོ་ལ་ཕུར་ཕུར་བཏང་གཅིག་ཞལ་འོད་གནང་གཅིག་དཔེ་ཡག་པོ་བྱས། ད་འདི་རྒན་མོ་དེ་ཡར་ཁྱེར་འགྲོ་དུས་བླ་མ་དང་དྲུང་ཚེ་རིང་གཉིས་རྒྱབ་ལ་ཁྱེར་འགྲོ་དུས་རིན་པོ་ཆེ་ནི་ཆོས་པ་གཅིག་གིས་བླ་མ་ཆོས་པ་གཅིག་གི་རྒྱབ་ལ་ད་ནི་རྒན་མོ་ཞིག་ཁྱེར་ནི་སྐྱེ་དམན་ཞིག་དེ་ཁྱེར་ནི་ཁྱོད་ཚོ་མི་དབང་ག་བྱས་སོང་འདི་འདྲ་གསུངས་སོང་སྐྱབས་མགོན་རིན་པོ་ཆེ། དོ་ཟི་ཆོས་ཞུས་ཚར་ཨང་ཞུས་ཕྱག་ལ་ཞུས་ཚར་དུས་དེ་ནས་ད་མེ་ཏོག་ལི་གི་རྒན་མོ་དེ་གི་གཟུགས་པོ་ཁོར་ཁོ་ར་སུ་ཐོབ་རྒྱག་གི་ག་དེ་མར་ཁྱེར་དུས་དེ་གི་ཞིག་ཁྱེར། འཚང་ཁ་ཤིག་ཤིག་བྱེད་མཁན་ འཚང་ཁ་ཤིག་ཤིག་དེ་སང་ཉིན་དེ་ད་ལྟ་ང་རང་གི་སྐྱབས་རྗེ་14་ཁྲི་ཆེན་རིན་པོ་ཆེ་དང་སྟག་ལུང་མ་སྤྲུལ་སྐུ་ཐོག་སྔོན་མ་དེ་དང་བླ་མ་གསུམ་པོ་25་ལ་ཚེས་པ་10་ཞིག་གཏོང་གི་དེ་དུ་གོ་ལ། རྒན་མོ་དེ་དེ་ཉིན་མོ་དེ་ལ་ཚེས་པ་10་རང་དེ་25་དེ་རྗེས་སང་ཉིན་དགོང་མོ་དེ་རྒན་མོ་གྲོངས་དེ། སང་ཉིན་ག་དེ་རྒན་མོ་ཕུང་པོ་བྱས་ནས་བླ་མའི་སྐུ་གདུང་ཁྱེར་ཁྱེར་བྱས་ནས་ཁྱེར་སོང་མེད་པ། དེ་ནི་དེ་རྒན་མོ་དེ་ཕུང་པོ་དེ་དེ་གཏོང་འགྲོ་དུས་ད་ལྟ་དེ་ནི་14་ཁྲི་ཆེན་རིན་པོ་ཆེ་དང་སྟག་ལུང་མ་སྤྲུལ་སྐུ་ཐོག་སྔོན་མ་དེ་དང་བླ་མ་དེ་ཁོང་རྣམ་པ་ཏོ་ལི་གི་སྨོན་ལམ་གདོང་འཕོ་བ་རྒྱག་ལ་ཕུང་པོ་ཧྲག་ས་ལ་འགྲོ་འོ་དེ་བྱས་རེད་ད། ཨ་ནི་འདི་ཕྱིས་སུ་རྗེས་ལ་ད་ཨ་མ་ལགས་དང་པཱ་ལགས་ཁྱེད་གཉིས་ད་པཱ་ལགས་ཁོང་གིས་ད་རིན་པོ་ཆེ་ཁོང་རྣམ་པ་ཕ་གི་ལ་ད་ཕེབས་ཡོད་ཉི་མ་10་རིང་ག་ལ་ད་དགོངས་པ་གནང་ཡོད་མ་རེད། རེད། ཨ་ནི་འདི་རྗེས་ལ་པཱ་ལགས་ཨ་མ་ལགས་ཁྱེད་གཉིས་ཀ་ཡང་མ་ན་ལི་འགྲོ་རོགས་ཨ། རེད། ཨ་ནི་མ་ན་ལི་འགྲོ་ཟིན་པ་ཨ་ནི་ག་རེ་བྱེད། དེ་མ་ན་ལི་འགྲོ་དེ་དྷ་རམ་ས་ལ་མ་ལོག་རེད་དེ་ནི་ག་རེ། བོད་བོད་ད་སྐྱབས་བཅོལ་ཞུ་མཁན་ནི་པཱ་ལགས་ཨ་མ་ལགས་ཁྱེད་གཉིས་ལ་ག་རེ་བསྐུར་ཤག་ས། དེ་ནི་གཞུང་གི་ད་ངེད་གཉིས་དེ་འདྲ་ཕོགས་ད་ཅ་དེ་འདྲ་དེ་སྐུ་ལུས་རྒྱུག་ཡོད་མ་རེད། དེ་དུག་ཡོད་རེད་ད་ཀྱི་གཞོང་པ་རྒྱ་ཡོག་ནང་ལ་འཛུལ་དགོས་ཡོད་མ་རེད། དེ་ཞིག་དེ་ཡོད་དེ་དེ་གཞུང་གི་ད་དཀའ་ངལ་དཔེ་བརྒྱབ་ནས་དེ་འདྲ་ཆུའི་གང་རུ་ཕ་ཚ་མ་ཚབ་བྱེད་མཁན་ཡིན་དེ་འདྲ་ཡར་ཀུ་ལུ་མ་ན་ལིང་ལ་འགྲོ་སོང་ཟེར་དེ་ག་རེ་རེད་ཟེར་འདུག་ཟེར་དུས་དེ་ནི་གཞུང་གི་ད་ལྟ་རྡ་རམ་ས་དེ་རེད་ག་ས་རོགས་ཚོ་རེད། ད་ལྟ་ཁོ་རང་དེ་རེད་ཤག་སྤྲེའུ་ཁ་པ་རེད་ཤག་མོ་རང་དེ་རེད་ཤག་ཁ་པ་ཨ་ཅག་དེ་ཟེར་བདེ་ཆེན་དཔའ་མོ་ནི་གཅིག་ཟེར་རེད། འོ་དེ་གཉིས་ཀྱི་ཕོགས་གཞུང་རྡ་རམ་ས་ཕོགས་དཔོན་རེད་ཤག་ཕོགས་དེ་འདི་འདྲ་ད་དེ་ག་ཟེར་ད་རོགས་ཚོ། འོ་དེ་རོགས་ཚོ་མི་དེ་གི་དེ་གསེར་དཀར་གུར་གཅིག་དང་སྒོར་མོ་ཁྲི་གསུམ་ཡས་གཅིག་སྣོད་ཐབ་ཆ། འོ་དེ་དེ་ངེད་ཉོ་སྐྱ་སླེབས་སོང་དེ་ཡར་ལ་ཡོང་དུས་ཁོ་ལ་ད་དེ་ཉོ་ག་རེ་འདུག་གོ་ཟེར་འགྲོ་མ་ན་ལིང་དེ་མི་དེ་ཉོ་གི་དེ་འདུག་ཟེར་དེ་སླེབས་རེད། དེ་ངུ་ཚོ་ལ་དེ་སྤྲད་རེད། ངེད་ཉོ་ལ་དེ་འདྲ་གནང་སོང་ད་སོ་རེད་ར་བ་རེད་བ།